ཨོ་ད་ད་ལྟ་ང་རང་སྒེར་གྱི་བརྙན་ལམ་བོད་གླེང་བ་ཊོག་ཊུ་བོད་ལས་རིམ་ལ་ད་ང་རང་སྒེར་གྱི་བསམ་ཚུལ་ཅིག་ཞུ་གི་ཡོད། ད་ངའི་སྤྱིར་བཏང་གི་བསམ་ཚུལ་འདི་རྒྱལ་གཅེས་དཔའ་བོ་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དང་འབྲེལ་བྱས་ནས་ང་ཚོའི་ལས་འགུལ་གྱི་ཁ་ཕྱོགས་ཀྱི་སྐོར་ལ་བཀའ་མོལ་ཅིག་ཞུ་ཡ་ཡིན། དེ་ནས་ངས་འདི་སྐད་ཆ་ག་རེ་བཤད་པ་དེ་ང་རང་སྒེར་ང་དོན་གྲུབ་ལྷ་དར་མི་སྒེར་ཅིག་གི་བསམ་ཚུལ་ཡིན་མ་གཏོགས་འདི་ཅིག་ཚོགས་པ་སྒྲིག་འཛུགས་དང་དེ་འདྲ་གི་ཚབ་དང་བསམ་ཚུལ་ཆགས་ཀྱི་མེད་ཟེར་དེ་དང་པོ་བྱས་ནས་ཞུ་གི་ཡོད། དེ་ནས་གནས་ཚུལ་དང་པོ་དེ་ད་སྤྱིར་བཏང་ཁ་སང་ངས་བརྙན་གཅིག་གི་ཐོག་ལ་ད་ང་རང་གི་ཚོར་བ་རྣོན་པོའི་ཐོག་ནས་བསམ་ཚུལ་ཞུས་པ་དེ་དང་འབྲེལ་ནས་ད་དེ་རིང་བསམ་ཚུལ་ཅིག་ཞུ་ཡ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་སྐོར་ལ་ད་ཡང་བསྐྱར་དེ་རིང་བཀའ་མོལ་ཅིག་ཞུ་དགོས་ཡ་ཆགས་ཀྱི་འདུག་ད་འདི་བཀའ་མོལ་ཞུ་དགོས་ཡ་གི་གནད་དོན་འདི་དེ་ནི་ཚོགས་པ་སྒྲིག་འཛུགས་དེ་ཚོ་ད་གནས་སྐབས་ཀྱི་རིང་གོང་ལ་མིང་འབོད་བྱེད་ཀྱི་མེད། མིང་འབོད་མ་བྱེད་ཡ་དེ་ངས་ཁ་སང་དེའི་གོང་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བརྙན་དང་འབྲེལ་བའི་གི་ཐོག་ལ་ཡིན་ན་གང་ཟག་སྒེར་བྱེ་བྲག་པ་མིང་འབོད་ཞུས་མེད། སུ་གང་ད་མི་ཡིས་གོ་བ་ག་རེ་ལེན་ན་མ་ལེན་ན་དེ་གོ་བ་ལེན་མཁན་གྱི་ཁྱད་པར་རེད། ང་རང་སྒེར་གྱི་ད་གང་ཟག་མིང་འབོད་མ་བྱེད་ཡ་དེ་ཁ་སང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་ནང་ལོགས་ལ་བོད་པ་ཚང་མ་བོད་རང་བཙན་སླར་གསོ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཞལ་ཆེམས་བཞག་ཡོད་པ་ནང་བཞིན། ད་ཅིག་ཁོ་རང་གི་རླབས་ཆེན་གྱི་བློས་གཏོང་དེ་གི་ད་ལྟ་བོད་པ་ད་རྡོག་རྩ་གཅིག་སྒྲིལ་གྱི་རེ་བ་ཅིག་ཡོང་བཞིན་པ་འདི་མུ་མཐུད་གནས་ཡག་གི་ཆེད་དུ་ནི་ཅིག་གང་ཟག་དང་ཚོགས་པ་བྱེ་བྲག་པ་དེ་ཚོ་མིང་འབོད་བྱས་བསྡད་པ་ཡིན་ན་ཡང་ཡང་བསྐྱར་ཅིག་ཤོག་ཁག་དཔུང་སྒྲིལ་གྱི་རྙོག་དྲ་འདྲ་བོ་དེ་ལངས་ཡོང་ཡག་གི་ཉེན་ཁ་ཅིག་ཡོད་དུས་ངས་ཚོགས་པ་དང་མི་སྒེར་མིང་འབོད་ཞུ་གི་མེད། ད་གང་ལྟར་ཉེ་བའི་ཆར་ལ་ཡང་བསྐྱར་ཚོགས་པ་བྱེ་བྲག་པ་གི་དེ་ནི་རྩ་དོན་གྱི་ལངས་ཕྱོགས་ཟིན་སྟངས་ཅིག་གི་ཐོག་ནས་དེ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་དགོངས་པ་འདྲ་བོ་དེ་ཡང་ཁ་ཕྱོགས་གཞན་དག་ཅིག་ལ་ཁྲིད་འགྲོ་ཡ་ད་དེ་ཚོ་གནང་ཡ་ཡོད་མ་རེད། དེ་གནང་བ་ཡིན་ན་ཏན་ཏན་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྣམ་ཤེས་ཀྱིས་གཟིགས་པ་ཡིན་ན་དེ་ཐུགས་ཕམ་ཡོང་ཡ་གཅིག་དང་། དེ་ནི་ང་རང་ཚོ་གསོན་པོ་བསྡད་མཁན་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ལ་བརྩི་བཀུར་མ་བྱས་པ་ཆགས་ཀྱི་ཡོད་རེད། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་དགོངས་དོན་འདྲ་བོ་དེ་ང་ཚོ་གི་འབྲུ་འགྲེལ་དང་ཚིག་འགྲེལ་དང་དགོངས་དོན་བཀྲལ་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ངོས་ནས་བསམ་བློ་གཏོང་བ་ཡིན་ན་དད་པ་དམ་ཚིག་གཡོ་བ་མེད་པ་འཁྲུངས་སྐར་གྲ་རྒྱས་པོ་གཏོང་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ལེའུ་གཅིག་གསལ་པོ་ཕྱོགས་གཅིག་རེད། རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་རང་བཙན་སླར་གསོ་དགོས་ཀྱི་ཡོད་པ་དེ་ཡང་ཁོ་རང་གིས་ཁ་གསལ་པོ་བཟོས་བྱས་ནས་ཅིག་གཡས་འཐེན་གཡོན་འཐེན་བཟོ་ཡ་མེད་པ་འགྲེལ་བཤད་ལོག་པ་རྒྱག་ཡ་མེད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་དུས་ཅིག་ད་བཀའ་དང་དགོངས་པའི་འོག་ལ་ཤར་བསྐྱོད་བྱེད་དགོས་ཡ་གི་སྐད་ཆ་དེ་ཚོ་དཔའ་བོ་གི་ཞལ་ཆེམས་ཀྱི་ནང་ལོགས་ལ་དེའི་ཚིག་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཨ་ནི་ཚིག་གསར་བ་ཅིག་འཁྱེར་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ནི་དད་པ་དམ་ཚིག་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསམ་སྟངས་དེ་ཚོ་ད་ཁོ་རང་གི་ནམ་ཞག་རྒྱུན་དུ་གི་བསམ་བློ་གཏོང་སྟངས་ག་རེ་ཡོད་པ་འཐབ་གྲོགས་ཚོ་གིས་འགྲེལ་བཤད་བརྒྱབ་ཡོད་རེད། དེ་ནི་ང་རང་སྒེར་འདྲ་བོ་ཆ་བཞག་ན་ཁ་སང་བང་ཆེན་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་འཐབ་གྲོགས་ཚོ་ལ་ད་ཅིག་ཁོ་རང་གི་སྐུ་ཚེ་གི་ལོ་རྒྱུས་དང་བློས་གཏོང་གི་སྐོར་ལ་སྐད་ཆ་བཤད་ཡ་གི་ད་གོ་སྐབས་ཅིག་ང་ལ་ཡང་གནང་སོང་། ཡིན་ན་ད་དེའི་སྐབས་ལ་ཅིག་ང་འདིར་འགན་ཆེན་པོ་ཅིག་གི་ད་འོག་ལ་དེ་ནི་སོ་སོ་གི་ནུས་པ་གང་ཡོད་ཀྱི་ལས་གཞི་འདྲ་བོ་ཅིག་བརྩམས་བསྡད་པའི་གི་སྐབས་ལ་ཡིན་དུས་གང་ལྟར་ད་བང་ཆེན་གྱི་འབོད་སྐུལ་ཞུ་བའི་གི་བརྙན་དེ་ངས་དུས་ཚོད་ལ་བཟོ་ཐུབ་མ་སོང་། དེ་བྱེད་དུས་ད་ངས་བཟོ་མ་ཐུབ་པ་ཡིན་ན་ལས་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་འཐབ་གྲོགས་ཚོ་གིས་དེ་ནི་ཁོ་རང་གི་ནམ་ཞག་རྒྱུན་དུ་ཅིག་ད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་འདྲ། ད་ཕྱོགས་སྤྱི་ཡོངས་ནས་འགྲེལ་བཤད་བརྒྱབ་ཚར་བ་རེད། དེ་བྱེད་དུས་ད་གནད་དོན་དེ་ཚོའི་ཐོག་ལ་ངས་ཞུ་དགོས་ཡ་གང་ཡང་མི་འདུག་མདོར་བསྡུས་ན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དང་འབྲེལ་བྱས་ནས་ང་ཚོ་གི་དེའི་ཞལ་ཆེམས་ཀྱི་དགོངས་དོན་དེ་ཚིག་ནང་ལོགས་མེད་འཇོག་གི་ཚིག་གསར་བ་ཅིག་འཁྱེར་ཡོང་དགོས་ཡ་ཡོད་མ་རེད་ལ། ཞལ་ཆེམས་དེ་ལ་འབྲུ་འགྲེལ་དང་ཚིག་འགྲེལ་དང་དགོངས་འགྲེལ་དགོས་ཡ་གང་ཡང་མི་འདུག་འོ་དེ་གསལ་པོ་བྱས་ནས་ཞུ་གི་ཡོད། ཞལ་ཆེམས་དེ་བོད་སྐད་གོ་མཁན་ཅིག་གིས་ཉན་པ་ཡིན་ན་ཚང་མ་གིས་གོ་ཐུབ་ཡ་ཅིག་ཡོད་རེད་མ་གཏོགས་དེ་ལ་ཅིག་སྔོན་མ་རྒྱལ་བའི་བཀའ་དང་བསྟན་འགྱུར་དེ་ཚོ་ལ་ཚིག་འགྲེལ་དགོངས་འགྲེལ་འབྲུ་འགྲེལ་དེ་ནི་ད་ཅིག་དེ་འདྲ་མང་པོ་ཅིག་བྱས་པ་ནང་བཞིན་ཅིག་བྱེད་དགོས་ཡ་གི་གནད་དོན་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་འགྲེལ་བཤད་རྒྱག་ཡ་ཡིན་ན་ཞལ་ཆེམས་དེ་ཇི་མ་ཇི་བཞིན་ ཁོ་དུམ་མཚམས་ག་རེ་འགྲེལ་བཤད་རྒྱག་པ་ཡིན་ན་དུམ་མཚམས་དེ་ཚིག་དེའི་ནང་ལོགས་ལ་ཁོ་གསལ་པོ་ཡོད་བསྡད་རྒྱུ་ཡིན་དུས་དེ་ང་ཚོ་གི་དགོངས་པ་གཞན་དག་ཅིག་བཀྲལ་དགོས་ཡ་དང་། དེ་ནི་ཚིག་གཞན་དག་ཅིག་གིས་དེ་ལ་ཕར་འཐེན་དགོས་ཡ་གི་གནད་དོན་མི་འདུག་ལ་འཐེན་ས་མེད་པ་ཅིག་དཔའ་བོ་ཁོ་རང་གིས་བཟོས་གནང་ཡོད་རེད། དེ་ཧ་ལས་པའི་གི་མི་གྲུང་པོ་ཅིག་དང་སྤྱང་པོ་ཅིག་དང་མཁས་མཛངས་ལྡན་པ་ཅིག་གི་བྱེད་སྟངས་རེད། ཁོ་རང་གསོན་པོ་འདུག་བཞུགས་བསྡད་པའི་གི་སྐབས་ལ། དེ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཞལ་ཆེམས་དང་འབོད་སྒྲ་ལ་ད་མཐོ་ས་ཆེ་ས་ནས་མར་གཡས་འཐེན་གཡོན་འཐེན་ནག་སུབ་གཏོང་ཡ་ཉུང་འཕྲི་བྱེད་ཡ་ཁ་སྣོན་བྱེད་ཡ་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བ་ཡིན་དུས་ད་དེ་རིང་ཁོ་རང་གི་ཞལ་ཆེམས་ཀྱི་ནང་ལོགས་ལ་ཞེ་པོ་གི་ཁ་གསལ་པོ་ཅིག་གཡས་འཐེན་གཡོན་འཐེན་བཟོ་ས་མེད་པ། སྦས་སྐུང་བཟོ་ས་མེད་པ་གི་དེ་འདྲ་གི་ཁ་གསལ་པོ་ཅིག་བཞག་རྒྱུ་ཡོད་དུས། ད་དངོས་གནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེ་ང་ཚོས་བརྩི་བ་ཡིན་ན། ད་དེ་གནད་དོན་འདྲ་བོ་གཉིས་རེད། གནད་དོན་གཉིས་དེ་ག་རེ་རེད་ལབ་ན། དེ་ནི་གཅིག་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་འཁྲུངས་སྐར་དེ་གྲ་རྒྱས་པོ་ཅིག་གཏོང་དགོས་ཡ་གི་གནད་དོན་དེ་ཁོ་རང་གི་དུམ་མཚམས་གཅིག་ནང་གསལ་པོ་བཟོས་ཡོད་རེད། གཅིག་དེ་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་པའི་ཐོག་ནས་ད་བོད་རང་བཙན་སླར་གསོ་གི་ཆེད་དུ་ཚང་མ་གིས་ད་ནུས་པ་སྤུངས་བྱས་ནས་བོད་གཞུང་དང་མི་མང་། བོད་གཞུང་དང་སྤྱི་འཐུས་མི་མང་ཚང་མ་གིས་མིང་འབོད་བྱེད་པའི་ཐོག་ནས་དེ་ནི་བོད་རང་བཙན་གྱི་ཐོག་ལ་ནུས་པ་སྤུངས་རོགས་གྱིས། རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ལབ་ཡ་དེ་ད་ཞལ་ཆེམས་ཀྱི་ནང་ལ་གསལ་པོ་ཡོད་བསྡད་རྒྱུ་དེ་དེ་རེད། དེ་ངས་ཅིག་འགྲེལ་བཤད་རྒྱབ་ཡོང་གི་ཡོད་མ་རེད། ད་ཡང་དེ་མ་དོན་དག་འདྲ་བོ་དེ་དེའི་སྒང་ལ་ང་ཚོ་གསལ་པོ་ཞེ་པོ་ཅིག་བཟོས་བཞག་པའི་གི་གནད་དོན་རེད་ཟེར་ངས་དེ་ཞུ་གི་ཡོད། དེ་ཡིན་དུས་དེའི་ཞལ་ཆེམས་དེ་ང་ཚོ་གི་སྐད་ཆ་འདྲ་བོ་ཅིག་བཤད་ཡ་ཡིན་ན། ད་ཞལ་ཆེམས་དེ་དེ་ག་རང་ཁོ་ག་རེ་ཡོད་པ་དེ་སོ་སོ་གིས་ལག་ལེན་བསྟར་ཐུབ་ཀྱི་ཡོད་ན་འདྲ། བསྟར་ཡག་གི་འདོད་པ་ཡོད་ན་མེད་ན། ཁོ་རང་གིས་གསུངས་ཡོད་པ་དེ་ཇི་མ་ཇི་བཞིན་ལ་བཞག་ཐུབ་དགོས་ཡ་དེ་ཞལ་ཆེམས་སྒྲུབ་སྟངས་གཅིག་རེད། དེ་ནས་ཞལ་ཆེམས་འགྲེལ་བཤད་དེ་རྒྱབ་དགོས་ཡ་མི་འདུག་ཁོ་ཚིག་གི་ནང་ལ་གསལ་པོ་འདུག་ལབ་ཡ་དེ་རེད། ད་ཞལ་ཆེམས་དེ་ང་ཚོས་ལག་ལེན་ག་འདྲ་བསྟར་གི་ཡིན། དེའི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ག་འདྲ་ཅིག་བཟོ་གི་ཡིན། རང་བཙན་འཐབ་རྩོད་ག་འདྲ་བྱས་ནས་བྱེད་ཀྱི་ཡིན། ད་དེ་ཚོའི་གྲས་དེ་ང་ཚོ་བགྲོ་གླེང་བྱེད་ཡ་ཡོད་ཆོག་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཞལ་ཆེམས་བཞག་ཡོད་རེད། དེ་ཚོའི་གྲས་དེ་ད་ང་ཚོ་གི་ཞལ་ཆེམས་སྒྲུབ་སྟངས་རེད། དེའི་ཐོག་ལ་གོ་བསྡུར་བསམ་ཚུལ་སྤུངས་ཆོག་གི་ཡོད་རེད། དེ་རིམ་པ་འདྲ་བོ་གཅིག་རེད། མདོར་བསྡུས་ན། ཚོགས་པ་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་ཀྱི་ཆ་ནས་ཡིན་ན་འདྲ། གང་ཟག་སྒེར་གྱི་འདོད་པ་དང་མངོན་འདོད་ཀྱི་ཆ་ནས་ཡིན་ན་འདྲ། དེ་ནི་ང་ཚོ་གི་རྒྱལ་གཅེས་དཔའ་བོའི་ཞལ་ཆེམས་དེ་ཞལ་ཆེམས་ལ་སོར་འཇོག་བྱེད་རོགས་གྱིས་ལབ་ཡ་དེ་གནད་དོན་འདྲ་བོ་གཅིག་ཡིན། དེ་ནི་གནད་དོན་གཞན་པ་དེ་ད་ཁ་སང་ངས་བརྙན་གོང་མ་དེ་ནས་ཞུ་བ་ནང་བཞིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་པར་དེ་ཚོ་ད་དེང་སང་བརྙན་སྐུ་པར་བཟོ་ས་གི་ད་ཨེབ་སི་ལབ་གི་འདུག་ད་ཅིག་དྲ་རྒྱ་གི་མཐུན་རྐྱེན་འདྲ་མི་འདྲ་གི་ཐོག་ནས་ད་AI་ལ་སོགས་པ་གི་ད་སྐུ་པར་དེ་ཚོ་བཅོས་མ་དང་ད་རྫུན་མ་ད་དེ་འདྲ་མང་པོ་ཅིག་བཟོ་ཡོང་གི་ཡོད་རེད། ངས་དེ་ཚོ་བཟོ་ཡ་མི་འདུག་གནས་སྐབས་ཀྱི་རིང་ལ་ང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གསོན་པོ་བཞུགས་བསྡད་པའི་སྐབས་ཀྱི་སྐུ་པར་དང་བརྙན་དེ་ཚོ་ང་ཚོ་གིས་བེད་སྤྱོད་གཏོང་བ་ཡིན་ན། ད་དེ་ཚོ་རང་བེད་སྤྱོད་གཏོང་དགོས་འདུག་ཟེར། ངས་དེ་ཁ་སང་ནན་པོ་བྱས་ནས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་ན། ད་རྒྱ་ནག་གིས་ད་ལྟ་བར་དུ་བོད་ནང་ལ་རང་ལུས་མེར་སྲེག་གཏོང་མཁན་གཙོས་པའི་དཔའ་བོ་དཔའ་མོ་ཚོ་ལ་ད་མཚན་སྨད་དང་མ་ཉེས་ཁ་གཡོག་བྱེད་ཡ་དེ། དེ་ནི་ཁོ་རང་ཚོ་གསོན་པོ་བཞུགས་བསྡད་པའི་གི་མི་ཚེ་དེ་ལ་འགྲེལ་བཤད་ལོག་པ་ཅིག་རྒྱབ་ཀྱི་ཡོད་དུས། དེ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་དེ་འདྲ་གི་འགྲེལ་བཤད་རྒྱག་ས་མེད་པ། ཁོ་རང་གི་མི་ཚེ་གསོན་པོ་བཞུགས་བསྡད་པའི་སྐབས་ལ་དཀའ་ངལ་མེད་པ། དེ་ནི་ཟ་ཡ་གོན་ཡ་ག་རེ་ཡིན་ན་ཁོ་རང་གྲ་རྒྱས་པོ། སྤུས་དག་པོ་དགོས་མཁན་གྱི་མི་ཅིག་རེད། དེ་འདྲ་གི་ཐོག་ནས་མི་ཚེ་སྐྱེལ་ཡི་ཡོད་རེད། ད་དེ་ཁ་སང་ངའི་གཏམ་བཤད་དང་བརྙན་དེ་ཚོ་ནང་ལོགས་ལ་དེ་བཤད་བསྡད་ཡ་དེ་ཁ་ཤས་ཀྱིས་ད་ཆོ་མེད་རྒྱུ། ཁ་ལག་ག་རེ་ཟ་དུག་ལོག་ཅི་གོན་དེ་ག་རེ་འབྲེལ་བ་ཡོད་རེད་བསམ་སྲིད་ཀྱི་རེད་དེ། དེ་རྒྱ་ནག་གི་འཁྱོག་བསྒྱུར་དང་ད་འབྲེལ་བ་ཡོད་བསྡད་པའི་གནད་དོན་ཅིག་རེད། རྒྱ་ནག་གིས་ད་ལྟ་བར་དུ་བོད་ནང་རང་ལུས་མེར་སྲེག་གཏོང་མཁན་དེ་ཚོ་ལ། དེ་ནི་སོ་སོའི་མི་ཚེ་ལ་དཀའ་ངལ་ཡོད་ནས་མི་ཚེ་གཅིག་ཁོང་མ་ཆུད་ནས་དེ་ནི་རང་ཤི་བརྒྱབ་རེད་ལ། ད་དེ་འདྲ་གི་དམའ་འབེབས་བཟོ་གི་ཡོད་དུས། ད་དེ་ཚོའི་ལན་འདེབས་འདྲ་བོ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་སྐུ་གསོན་པོ་བཞུགས་པའི་གི་སྐབས་ཀྱི་ཁོ་རང་གི་མི་ཚེ་སྐྱེལ་སྟངས་དེ་ད་རྒྱ་ནག་ལ་ལན་འདེབས་ཡག་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་དཔའ་བོ་དཔའ་མོ་170་ལྷག་གི་སྐུ་ལུས་མེར་སྲེག་གཏོང་མཁན་དེ་ཚོ་གི་བདེན་དཔང་འདྲ་བོ་དེ་རྒྱལ་གཅེས་དཔའ་བོ་བོད་རང་བཙན་འཐབ་རྩོད་པ་བློ་དགའ་ལགས་ཀྱིས་ད་བདེན་དཔང་བྱས་ཡོད་རེད། དེ་ཧ་ལས་པའི་གི་བདེན་དཔང་དེ་ཚད་མཐོན་པོ་གི་བདེན་དཔང་བྱས་ཡོད་རེད། བདེན་དཔང་དེ་ཁོ་རང་སྐུ་གསོན་པོ་བཞུགས་པའི་སྐབས་ཀྱི་ཁོ་རང་གི་མཐའ་འཁོར་ལ་གྲོགས་པོ་གྲོགས་མོ་མང་པོ་ཡོད་པ། མི་ཚེ་སྐྱིད་པོ་སྐྱེལ་གྱི་ཡོད་པ། སྤྱི་ཚོགས་ལ་མཐུན་པོ་འགྲིག་པོ་ཡོད་པ། དེ་ནི་ད་ག་རེ་ལབ་དགོས་རེད། ཁ་ལག་ཞིམ་པོ་ཟ་མཁན། དུག་ལོག་རྫིག་པོ་གོན་མཁན། མི་ཚེ་སྐྱིད་པོ་སྐྱེལ་བསྡད་མཁན་དེ་འདྲའི་གི་མི་ཚེ། ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས། རང་དབང་ཆེ་ཤོས། མཐུན་རྐྱེན་ཡག་ཤོས་ཀྱི་ལུང་པ་ཅིག་ལ་མི་ཚེ་སྐྱེལ་བསྡད་མཁན་གྱི་ད་ཕོ་རྒོད་ཅིག་གི་མི་ཚེ་སྐྱེལ་སྟངས་ཀྱི་པར་དང་བརྙན་དེ་ཚོ་རྒྱ་ནག་ལ་ལན་འདེབས་ཆགས་བསྡད་ཀྱི་ཡོད་རེད། ད་ཚད་མཐོན་པོ་གི་ལན་འདེབས་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་འདྲ་གི་པར་དང་བརྙན་དེ་ཚོ་ང་ཚོ་གིས་བེད་སྤྱོད་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་སྲིད་བེད་སྤྱོད་གཏོང་ཡ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་པར་དང་བརྙན་བེད་སྤྱོད་གཏོང་ཡ་ཡིན་ན། དེ་ཚོ་ཇི་མ་ཇི་བཞིན་བཞག་བྱས་ནས། དེ་གི་རྒྱབ་ལྗོངས་དང་དེ་ནས་ཚོས་གཞི་དང་གཡས་གཡོན་ལ་ག་རེ་ཡོད་པ་དེ་གཅིག་གིས་བཟོ་བཅོས་མ་བྱས་པ་བྱས་བྱས་ནས། ད་བེད་སྤྱོད་གཏོང་དགོས་ཡ་དེ། ད་རྒྱ་ནག་ལ་ལན་འདེབས། ཚད་མཐོན་པོ་ནུས་པ་ལྡན་པའི་གི་ལན་འདེབས་དང་བདེན་དཔང་ཅིག་ཆགས་བསྡད་ཡོད་དུས། ད་དེ་ཚོ་ཇི་མ་ཇི་བཞིན་བཞག་དགོས་ཀྱི་འདུག་ང་ཚོས་ཇི་མ་ཇི་བཞིན་འགྲེམས་སྤེལ་དགོས་ཀྱི་འདུག་ལབ་ཡ་དེ་ངས་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་གནད་འགག་དེ་རེད། དེ་བྱེད་དུས་ད་སྤྱིར་བཏང་ཁ་སང་ཉི་མ་དང་པོ་གཉིས་པ་ལ་ཅིག་AI་དང་དེ་འདྲ་གི་བཟོས་པ་ནང་བཞིན་དུ་ད་ལྟ་གྲངས་ཀ་མང་པོ་བཟོ་གི་ཡོད་མེད་མི་ཤེས་ཏེ། གང་ལྟར་ད་དུང་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དེ་ནས་སྐུ་པར་AI་དང་དེ་འདྲ་གི་སྒྲིག་སྦྱོར་བྱས་བྱས་ནས་འགྲེམས་སྤེལ་བྱས་བསྡད་མཁན་དེ་འདྲ་གི་ད་འཕྲེད་དར་ཡིན་ན་དེ་འདྲ་བཟོ་བསྡད་མཁན་འདུག་དེ་ཚོ་མ་བཟོ་རོགས་གྱིས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དེ་ནས་སྐུ་པར་བརྙན་ག་རེ་བེད་སྤྱོད་གཏོང་གི་ཡོད་པ་ཡིན་ན་ལས། ཁོ་རང་ཇི་མ་ཇི་བཞིན་བེད་སྤྱོད་གཏོང་དགོས་ཡ་དེ་རྒྱ་ནག་ལ་ལན་འདེབས་ཆགས་ཀྱི་འདུག་དེ་ཞུ་གི་ཡོད། ད་རི་མོ་བྲིས་ཡ་དེ་ཚོ་གནད་དོན་ལོགས་ཀ་ཅིག་རེད། ཁོ་དེ་ཡང་མཚོན་དོན་དང་བདེན་དཔང་ལོགས་ཀ་ཅིག་རེད། པར་དང་བརྙན་དེ་ཚོ་ད་དེང་སང་གི་དྲ་རྒྱ་གི་མཐུན་རྐྱེན་གྱི་ཐོག་ནས་བཅོས་མ་བཟོ་ཡོང་དུས། ཨ་ནི་ངོ་མ་དེ་གི་ནུས་པ་འདྲ་བོ་དེ་མར་ཆག་འགྲོ་ཡ་དང་། དེའི་གྲངས་གཞི་དང་ནུས་པ་འདྲ་བོ་དེ་ལ་གནོད་ཡ་གི་གནད་དོན་ཆགས་ཀྱི་ཡོད་དུས། ཨ་ནི་དེ་བཟོ་ཡ་མི་འདུག་ཟེར་ཅེས་ཞུ་ཡ་དེ་ཡིན་ངེས། དེ་ནས་གནས་ཚུལ་གསུམ་པ་འདྲ་བོ་དེ་ཞུ་ཡ་ག་རེ་ཡིན་ལབ་ན། ད་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ། བརྙན་གྱི་གསར་འགྱུར་བརྒྱུད་ལམ་གང་ལ་གང་འཚམ་གྱི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དང་འབྲེལ་བྱས་ནས་གསར་འགྱུར་གྱི་ངོ་བོ་ཐོག་ནས་སྤེལ་ཡ། དཔྱད་གླེང་དང་བགྲོ་གླེང་གི་ངོ་བོ་ཐོག་ནས་ད་དེ་འདྲའི་གི་གནས་ཚུལ་སྤེལ་ཡ་མང་པོ་བྱུང་ཡོད་རེད། དེ་སོགས་ཀྱི་བརྙན་དང་གནས་ཚུལ་དེ་ཚོ་ཁོ་རང་ཚོ་གསར་ཁང་གི་དྲ་ཐག་རང་ནས་ང་ཚོ་གིས་ཤེར་བྱས་ནས་བརྒྱུད་སྤེལ་བྱེད་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་བཞག་མ་གཏོགས། དེ་ང་ཚོ་གི་བརྙན་སོ་སོ་སྒེར་གྱི་བརྙན་དེ་ལྟ་ཡ་དང་། དེ་ལ་ཝི་ཝར་དང་ཕོ་ལོ་ཝར་རག་ཡ་གི་ཆེད་དུ། དེ་ནི་ཁོང་ཚོ་གི་ཕར་ཕྱོགས་ཀྱི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་བློ་དགའ་རང་བཙན་ལགས་ཀྱི་གནས་ཚུལ་སྤེལ་བཞག་རྒྱུ་དེ་ང་ཚོས་མར་ཌའུན་ལོཌ་བྱས། ཕབ་ལེན་བྱས་བྱས་ནས་ང་ཚོའི་དྲ་ལམ་ལ་སྤེལ་བ་ཡིན་ན། ད་དེ་གནོད་ཚབས་དེ་ཧ་ལས་པའི་གནོད་ཚབས་ཆེན་པོ་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན། ཁ་སང་ངས་ཐེ་ཝན་གྱི་གསར་ཁང་ཅིག་གིས་ད་བོད་པ་གི་མཐོ་སློབ་འགྲིམ་མཁན་གྱི་བུད་མེད་ན་གཞོན་ཕལ་ཆེར་ཟླ་བ་སྒྲོལ་མ་ཡིན་དྲན་སོང་། ཁོ་རང་གི་མཚན་དེ། མོ་རང་དང་བུད་མེད་གཞན་དག་ཅིག་ལ་བཅར་འདྲི་བྱེད་ཕྱོགས་ཀྱི་བརྙན་ཅིག་དྲ་ལམ་ལ་འགྲོ་གི་འདུག་དེའི་བརྙན་དེ་བོད་པ་མང་པོ་ཅིག་གིས་སོ་སོ་སྒེར་གྱི་བརྙན་ལམ་ལ་མར་ཕབ་ལེན་བྱེད་བྱས་ནས། དེ་ནས་འགྲེམས་སྤེལ་བྱས་བསྡད་མཁན་མང་པོ་འདུག་དེ་འགྲེམས་སྤེལ་བྱེད་པའི་སྐབས་ལ་ང་རང་གི་ངོ་དེབ་ཀྱི་ཐོག་ལ་དེའི་བརྙན་གྱི་དྲ་ཐག་ཨ་མ་དེ་བཞག་བྱས་ནས། ང་རང་ཚོ་གི་བརྙན་དང་གནས་ཚུལ་འདི་ཚོ་སྤེལ་བའི་སྐབས་ལ་དྲ་ཐག་ཨ་མ་དེ་བརྒྱུད་སྤེལ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་ཟེར་ངས་ཞུ་བ་ཡིན། དེ་གལ་ཆེ་སྟངས་འདྲ་བོ་དེ་ག་རེ་རེད་ལབ་ན། དཔེར་ན་གསར་ཁང་གཅིག་གིས་བོད་པའི་གནས་ཚུལ་གྱི་སྐོར་ལ། ད་བློ་དགའ་རང་བཙན་ལགས་ཀྱི་གནས་ཚུལ་ཙམ་མ་ཡིན་པ། སྤྱིར་བཏང་ནམ་རྒྱུན་ནས་བོད་པའི་སྐོར་ལ་གནས་ཚུལ་ཅིག་སྤེལ་གྱི་ཡོད་ན། དེ་གསར་ཁང་ཨ་མ་དེ་གི་དྲ་ཐག་དེ་ག་རང་ང་ཚོ་གིས་བརྒྱུད་སྤེལ་བྱས་པ་ཡིན་ན། ཨ་ནི་བརྙན་དེ་ལྟ་མཁན་གྱི་ཁ་གྲངས་དེ་ཁོ་རང་ཚོ་གི་གྲངས་ཐོ་གི་ནང་ལོགས་ལ་ཡར་མང་རུ་འགྲོ་གི་ཡོད་རེད། གྲངས་ཐོ་གི་ནང་ལོགས་ལ་མང་རུ་འགྲོ་དུས། ཕར་ཕྱོགས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་གནས་ཚུལ་སྤེལ་མཁན་གྱི་གསར་ཁང་དེ་ལ་ཁོ་རང་ཚོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་རེད། དེ་ལ་ཕན་ཐོགས་བྱུང་བ་དང་མཉམ་དུ་མ་འོངས་པ་ཁོང་ཚོ་གིས། ཨོ། ད་བོད་པའི་སྐོར་ལ་གནས་ཚུལ་ཁྱབ་སྤེལ་བྱས་པ་ཡིན་ན་ལྟ་མཁན་མང་པོ་འདུག་དོ་སྣང་བྱེད་མཁན་འདུག་རྒྱབ་སྐྱོར་འདུག་བསམ་གྱི་ནས་མུ་མཐུད་ནས་བོད་པའི་སྐོར་ལ་གནས་ཚུལ་སྤེལ་ཡག་དང་བཟོ་ཡག་དང་དེ་འདྲ་ལ་ཁྱད་པར་ཡོང་གི་རེད། ད་ང་རང་ཚོ་གིས་ཁོང་ཚོ་གི་གནས་ཚུལ་དེ་མར་ཕབ་ལེན་གྱིས་སྤེལ་བསྡད་པ་ཡིན་ན། དེ་ཀོ་པི་རའིཊ་མེད་དུས་ཙམ་པ་རྐུ་བཤུས་བྱས་པ་འདྲ་བོ་ཆགས་ཀྱི་ཡོད་རེད། སྐད་ཆ་ཁ་ཐུག་བཤད་པ་ཡིན་ན། དེ་འདྲ་བྱས་པ་ཡིན་ན་གསར་ཁང་ཕར་ཕྱོགས་དེ་གིས་དཀའ་ལས་མང་པོ་བརྒྱབ། དུས་ཚོད་གཏོང་བྱེད་ཕྱོགས་ཀྱི་རིན་ཐང་འདྲ་བོ་དེ་ང་ཚོ་གི་རིན་ཐང་མ་བརྩིས་པ་ཆགས་འགྲོ་གི་ཡོད་དུས། དེང་སང་གི་འགྲོ་སྟངས་བྱས་ན་ཀོ་པི་རའིཊ་རྐུ་མ་རྒྱག་པ། ཀོ་པི་རའིཊ་མེད་པ་ཡིན་ན་ཕབ་ལེན་བྱེད་ཆོག་གི་ཡོད་མ་རེད། དེ་བྱེད་དུས་ངས་ནམ་རྒྱུན་ག་རེ་ཞུ་གི་ཡོད་ལབ་ན། ང་རང་སྒེར་འདྲ་བོ་ཆ་བཞག་པ་ན། ང་རང་གི་བརྙན་དེ་ཚོ་ཕབ་ལེན་བྱེད་པ་ལ་ངས་མོས་མཐུན་བྱེད་ཀྱི་མེད། རྒྱུ་མཚན་ག་རེ་བྱས་ལབ་ན། ང་རང་གི་བརྙན་དེ་ང་རང་གི་བརྩམས་ཆོས་ཆགས་བསྡད་ཀྱི་ཡོད་རེད། དེ་བརྩམས་ཆོས་དེ་མི་གཅིག་གིས་ཕབ་ལེན་བྱེད་ཡ་ལ་ངས་ཀོ་པི་རའིཊ་པར་དབང་མ་སྤྲད་ན་ཁྱོད་རང་གིས་ཕབ་ལེན་བྱེད་ཆོག་གི་མ་རེད། དེ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད། དང་པོ་དེ། གཉིས་པ་དེ། ང་འདྲ་བོ་ཅིག་གིས་ངས་སྐད་ཆ་ག་རེ་བཤད་པ་གི་འགན་དེ་ང་རང་ལ་ཡོད་དུས་ཙམ་པ་ལ། བརྙན་དེ་ང་རང་གིས་བརྒྱུད་སྤེལ་བྱེད་ཕྱོགས་ཀྱི་འགན་དེ་ང་རང་གིས་འཁྱེར་གྱི་རེད། ད་ངའི་བརྙན་དེ་སྐྱེ་སྟོབས་ཀྱིས་ཆ་མ་ཚང་བ་བཟོ་ཕབ་ལེན་བྱས་པ་ཡིན་ན། ངའི་པར་དབང་ལ་གནོད་པ་མ་ཟད་ངའི་འགན་ཁུར་དང་རིན་ཐང་ལ་གནོད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་རང་གི་བརྙན་བརྒྱུད་སྤེལ་བྱེད་ཡ་ཤེར་བྱེད་ཡ་ལ་ངས་དགའ་བསུ་ཞུ་གི་ཡོད། ཕབ་ལེན་བྱེད་ཡ་ལ་ངས་མོས་མཐུན་མེད་ལབ་བྱས་ནས་སྔོན་མ་གསལ་པོ་བྱས་ནས་བཟོས་དུས། ད་དེང་སང་འདྲ་བོ་ང་རང་གི་བརྙན་འདྲ་བོ་ཡིན་ན་ཕབ་ལེན་བྱེད་མཁན་དེ་ཉུང་རུ་འགྲོ་ཡོད་རེད། དེ་ངའི་བརྙན་གྱི་གནས་ཚུལ་ཙམ་མ་རེད། སྤྱིར་བཏང་ནས་ང་ཚོ་ལ་དེ་གོ་རྟོགས་དེ་དགོས་ཀྱི་ཡོད་རེད། གཅིག་བརྙན་ཅིག་ཡིན་ན་འདྲ། དེབ་ཅིག་ཡིན་ན་འདྲ། རྩོམ་ཡིག་ཐུང་ཐུང་ཅིག་ཡིན་ན་འདྲ། དེ་ལ་པར་དབང་ལབ་ཡ་ཅིག་ཡོད་རེད། དེ་ལ་བརྩི་འཇོག་བྱེད་དགོས་པ་དེ་ཧ་ལས་པའི་གི་གལ་ཆེན་པོ། དེ་ཁྲིམས་ཀྱི་རྒྱབ་ལྗོངས་ཡོད་པ། ཁྲིམས་ཀྱི་སྲུང་སྐྱོབ་ཡོད་པའི་གི་པར་དབང་ཅིག་ཆགས་བསྡད་ཡོད་རེད། པར་དབང་ལབ་དུས། དེ་ང་ཚོས་བརྩི་འཇོག་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད། རྡོག་རྡོག་དེ་རྒྱལ་སྤྱིའི་ཐོག་ལ་ང་ཚོ་བོད་པའི་སྐོར་ལ་གནས་ཚུལ་སྤེལ་མཁན་གྱི་གནས་ཚུལ་དེ་ཚོ་ང་ཚོས་བརྒྱུད་སྤེལ་བྱེད་དུས་བརྒྱུད་སྤེལ་རང་བྱས་ནས་ཤེར་རང་བྱས་ནས་ཁྱབ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་བཞག་སྟེ། ཕབ་ལེན་བྱེད་ཡ་མི་འདུག་ཟེར། ངས་གནས་ཚུལ་གསུམ་པ་འདྲ་བོ་དེ་ངས་དེ་གཅིག་ཞུ་གི་ཡོད། དེ་ནས་གནས་ཚུལ་བཞི་པ་དེ་ད་ག་རེ་ཡིན་ལབ་ན། ད་ད་ལྟ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་གི་བཀའ་དྲིན་ལ་བརྟེན་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་ཀྱི་རྣམ་པ་འདྲ་བོ་དེ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་བཀའ་དྲིན་རྗེས་དྲན་དང་འབྲེལ་བྱས་ནས་ལས་འགུལ་ད་ཚ་ཚ་འུར་འུར་འགྲོ་བཞིན་པ་རེད། འདི་ང་ཚོ་དགའ་འོས་པ་དང་ད་ང་ཚོས་འདི་རྩ་ཆེན་པོ་བརྩི་དགོས་ཡ་གི་གནས་ཚུལ་ཅིག་རེད། ཡིན་ན་ལས་འགུལ་གྱི་ཁ་ཕྱོགས་འདྲ་བོ་དེ་ད་ང་ཚོ་ད་ལྟ་ཅིག་ཞབས་བརྟན་དང་ད་ཆོས་ཕྱོགས་ཀྱི་ལས་འགུལ་དེ་དགོས་ཀྱི་ཡོད་རེད་ཟེར་ན་དགོས་ཀྱི་ཡོད་རེད། དེ་ང་ཚོའི་རིག་གཞུང་རྩ་ཆེན་པོ་ཅིག་རེད། འདས་པོ་ཁོ་རང་ལ་ཡིན་ན་དེ་དགོས་ཡ་ཅིག་རེད། ཤི་ཆོས་ལབ་ཡ་དེ་ང་ཚོའི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་རེད། ཡིན་ན་ལས་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དེ་རྩ་དོན་རང་བཞིན་དང་ངོ་རྒོལ་རང་བཞིན་གྱི་བློས་གཏོང་ཅིག་ཡིན་དུས་ཙམ་པ་ལ། ང་ཚོའི་ལས་འགུལ་གྱི་ཁ་ཕྱོགས་དང་ནུས་པ་ཆེ་ཤོས་དེ་ཆོས་ཕྱོགས་ཀྱི་སྨོན་ལམ་གྱི་ལས་དོན་ལས་རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱེད་ཡ་གི་ལས་དོན་གྱི་ཁ་ལ་ནུས་པ་ཤུགས་ཆེ་གཏོང་དགོས་ཡ་དང་། དེའི་ཐོག་ལ་ནུས་པ་སྤུངས་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་གིས་མ་ནོར་བ་དགོས་ཡ་དེ་གལ་ཆེན་པོ་རེད་ཀྱང་། དེ་ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དཔེར་ན་ས་གནས་བྱེ་བྲག་པ་གཅིག་ལ་ད་ཆོས་ཕྱོགས་ཀྱི་སྨོན་ལམ་དང་ངོ་རྒོལ་གྱི་སྐད་འབོད་གཉིས་འགྲོ་གི་ཡོད་པ་ཡིན་ན། དེ་ནི་ངོ་རྒོལ་གྱི་སྐད་འབོད་དང་ཆོས་ཕྱོགས་ཀྱི་སྨོན་ལམ་བྱས་ན། ཆོས་ཕྱོགས་ཀྱི་སྨོན་ལམ་དེ་ལ་མི་མང་ག་དུས་ཡིན་ན་དེ་ལ་མི་མང་ཡོད་བསྡད་ཆོག་གི་གནད་དོན་དེ། ད་ང་རང་ཚོ་ལས་འགུལ་གྱི་ངོ་བོ་འདྲ་བོ་དེ་ལ་ངོས་འཛིན་དེ་གལ་ཆེ་ཆུང་བརྩི་སྟངས་འདྲ་བོ་ཅིག་ང་རང་ཚོ་བསམ་བློ་གཏོང་མ་གཏོང་གི་ཁྱད་པར་ཡོང་གི་མེད་ན་བསམ་ཡག་གི་ཐོག་ནས་ངས་བསམ་ཚུལ་འདི་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་དང་པོ་དེ། ངས་ཁ་སང་བརྙན་སྔོན་མ་དེ་ནས་ཞུས་པ་ནང་བཞིན། ང་ཚོ་ས་གནས་གཅིག་དུས་ཚོད་གཅིག་ལ་ཚོགས་པ་བྱེ་བྲག་པ་གཅིག་གིས་ལས་འགུལ་གཅིག་ཁྱབ་བསྒྲགས་བྱས་ཚར་ཡོད་པ་ཡིན་ན། དེ་དང་དུས་ཚོད་གཅིག་པ་ལ་ཨ་ནི་ལས་འགུལ་གཞན་དག་ཅིག་ཁྱབ་བསྒྲགས་བྱེད་ཡ་མི་འདུག། དེ་དང་དུས་ཚོད་གཅིག་པ་གཅིག་ལ་ལས་འགུལ་ཁྱབ་བསྒྲགས་བྱས་པ་ཡིན་ན། ཨ་ནི་ལས་འགུལ་གྱི་ནུས་པ་དེ་དུམ་བུ་འགྲོ་ཡ་དང་རྡོག་སྒྲིལ་མ་ཐུབ་ཡ་གི་དཀའ་ངལ། དེ་ནི་ཚོགས་པ་བར་ལ་ལྟ་སྟངས་དང་མཐུན་སྒྲིལ་ལ་གནོད་ཡ་གི་དཀའ་ངལ་ཡོང་གི་འདུག། དེ་འཚང་ཁ་རྒྱག་ཡ་མི་འདུག་ཟེར་ངས་ཁ་སང་གཅིག་ཞུས་ཟིན་པ་རེད། དེ་རང་འཇགས་ཀྱི་ཐོག་ལ་དེ་རིང་འབོད་སྐུལ་གསར་པ་ཅིག་ག་རེ་ཞུ་གི་ཡོད་ལབ་ན། གལ་སྲིད་ས་ཆ་གཅིག་དུས་ཚོད་གཅིག་པ་གཅིག་ལ་ངོ་རྒོལ་སྐད་འབོད་གཅིག་དང་མཆོད་འབུལ་སྨོན་ལམ་གཉིས་ཡོད་པ་ཡིན་ན། དཔའ་བོ་བློ་དགའ་རང་བཙན་ལ་ལྟ་བུ་བོད་པའི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་དེ་འདྲའི་གི་ལས་འགུལ་གཉིས་དུས་གཅིག་ལ་འགྲོ་གི་ཡོད་པ་ཡིན་ན། གལ་སྲིད་ཐུབ་ཐུབ་ཀྱི་སྐད་འབོད་དེ་ལ་མི་མང་བ་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཤག། རྒྱུ་མཚན་ག་རེ་བྱས་ལབ་ན། བློ་དགའ་རང་བཙན་ལགས་ཀྱི་རེ་བ་དང་ཁ་ཆེམས་བློས་གཏོང་དེ་རྩ་དོན་རང་བཞིན་གྱི་ངོ་རྒོལ་རང་བཞིན་གྱི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཨ་ནི་ཆོས་ཕྱོགས་ཀྱི་དེ་དང་རྩ་དོན་གྱི་ངོ་རྒོལ་ལས་འགུལ་བྱས་ན། རྩ་དོན་གྱི་ངོ་རྒོལ་ལས་འགུལ་དེ་ལ་ང་ཚོས་ནུས་པ་ཆེ་གཏོང་དགོས་ཡ་དེ་གལ་ཆེན་པོ་ཡིན་དུས། ས་ཆ་གཅིག་དུས་ཚོད་གཅིག་པ་ལ་མཆོད་འབུལ་སྨོན་ལམ་གཅིག་དང་ངོ་རྒོལ་སྐད་འབོད་གཉིས་ཡོད་པ་ཡིན་ན། ངོ་རྒོལ་སྐད་འབོད་ལ་གལ་སྲིད་ཐུབ་ཐུབ་ཀྱི་མི་མང་བ་མཉམ་ཞུགས་བྱེད་ཐུབ་དགོས་ཡ། དེ་ནས་ཅིག་ཆོས་ཕྱོགས་ཀྱི་སྨོན་ལམ་དེ་སོགས་ལ་ང་ཚོ་གི་ད་སེར་མོ་བ་གི་གྲྭ་བཙུན་གྱི་སྡེ། སྐྱབས་ཡུལ་དགེ་འདུན་གྱི་སྡེ་དང་བླ་མ་རྣམ་པ་ཡོད་རེད། ཨ་ནི་རྒན་གོག་སྐད་འབོད་ལ་ཕེབས་མ་ཐུབ། ལོ་ན་བགྲེས་སོང་དེ་སོགས་ཀྱི་མཆོད་འབུལ་སྨོན་ལམ་ལ་ཞུགས། གཞན་པ་སྐད་འབོད་ལ་ཞུགས་ཐུབ་མཁན་དེ་ཚོ་སྐད་འབོད་ལ་ཞུགས་དགོས་ཡ་དེ། ད་ང་ཚོའི་སྐད་འབོད་ཀྱི་ལས་འགུལ་འདི་ལ་ནུས་པ་ཐོན་ཡག་གི་ཆེད་དུ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར། ད་དེ་ང་རང་སྒེར་གྱི་ལྟ་སྟངས་དང་རྨོངས་འཆར་གྱི་ཐོག་ནས་ཞུ་གི་ཡོད། ད་འདི་ང་ཚོ་ཚང་མ་ལ་ད་ལྟ་འགྲོ་བཞིན་པའི་ལས་འགུལ་འདི་ཚགས་ཚུད་པོ་གཏོང་ཡག་ལ་ང་ཚོ་ཚང་མ་ལ་བསམ་ཚུལ་སྤུངས་ཡག་གི་རང་དབང་ཁོར་ཡུག་འགན་ཚང་མ་ཡོད་དུས། ང་རང་གི་བསམ་ཚུལ་སྤུངས་སྟངས་འདྲ་བོ་དེ་དེ་རེད། སྤྱི་ཡོངས་ལ་ད་དྲ་རྒྱ་འདི་ཚོ་གང་ལ་གང་འཚམ་གྱི་ལྟ་མཁན་ཡོད་པ། དེ་ནས་ང་རང་མི་སྒེར་གྱི་བརྙན་འདི་འདྲ་བོ་ཆ་བཞག་ན་ལས་མི་མང་པོ་ཅིག་གིས་ལུང་པ་འདྲ་མི་འདྲ་ནས་དོ་སྣང་བྱེད་བསྡད་མཁན་ཡོད་དུས་ཙམ་པ་ལ། རྩ་དོན་གྱི་ཐོག་ལ་ཕན་ཐོགས་ཕྲན་བུ་ཅིག་ཡོང་གི་ཡོད་པའི་ངོས་འཛིན་གྱི་ཐོག་ནས་བསམ་ཚུལ་ཞུ་ཡ་དེ་དེ་རེད། དེ་ནས་བསམ་ཚུལ་གལ་ཆེན་པོ་གཅིག་དེ། ད་ངས་ཁ་སང་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་སྤྱི་ཚོགས་དྲ་ལམ་དང་འབྲེལ་བའི་གི་ཐོག་ལ་ངས་འབོད་སྐུལ་ཚོར་བ་རྣོན་པོ་ཅིག་ཞུས་ཡོད་རེད། དེ་སྤྱིར་བཏང་སྤྱི་ཚོགས་དྲ་ལམ་སྒང་ལ་ཧ་ལས་པའི་སྐད་ཆ་དེ་ཁྱབ་ཆེན་པོ་བརྒྱུད་སྤེལ་བྱས་བཞག། དེ་དང་འབྲེལ་བའི་ཐོག་ལ་ངས་དེ་རིང་ང་ཚོ་སྤྱི་ཚོགས་དྲ་ལམ་གྱི་རྗེས་འབྲང་པ་བོད་པ་སྤྱི་ཡོངས་ཀྱི་རྩ་དོན་ལངས་ཕྱོགས་ཀྱི་ཐོག་ནས་སྤྱི་ཚོགས་དྲ་ལམ་ལ་ང་ཚོ་གི་ ཆ་རྐྱེན་གྱི་ལབ་ན་འགྲིག་གི་ཡོད་ཀྱི་མ་རེད། དེ་ལས་ཁོང་ཚོ་ལ་གནོན་ཤུགས་ལབ་ན་འདྲ། གང་ལྟར་ཁོང་ཚོ་ལ་ང་ཚོས་བརྡ་ལན་ཅིག་སྤྲད་དགོས་ཡ་དེ་ག་རེ་རེད་ལབ་ན། བོད་པའི་མི་ཡིན་པ་ཅིག་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཁྱོད་རང་ལ་རྗེས་འབྲང་པ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚད་མི་དགོས་ག་ཚད་ཡོད་པ་ཡིན་ན་ལས། ཁྱོད་རང་ད་ལྟའི་ཆ་ལ་ཁྱོད་རང་གི་རྗེས་འབྲང་གི་ནང་ལོགས་ལ་མི་རིགས་གཞན་དག་ཡོད་པ་ཡིན་ན་ལས། ཁྱོད་རང་དང་པོ་གྲངས་ཀ་གཅིག་ནས་ཡར་འགོ་བཙུགས་པའི་གི་སྐབས་ལ་ཁྱོད་རང་གི་རྗེས་འབྲང་པ་དེ་བོད་པའི་སྤྱི་ཚོགས་དང་བོད་པའི་མི་རིགས་ནས་འགོ་བཙུགས་ནས་ཁྱོད་རང་ལ་རྗེས་འབྲང་པ་དང་ཕོ་ལོ་ཝར་རག་བསྡད་རྒྱུ་གི་གནས་སྟངས་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ག་ཚད་མི་དགོས་ག་ཚད་སྐད་གྲགས་ཆགས་ཡིན་ན། དེ་ཡིན་དུས་དང་པོ་དེ་ཁྱོད་རང་བོད་པ་ཅིག་རེད། གཉིས་པ་དེ་ཁྱོད་ཀྱི་སྤྱི་ཚོགས་དྲ་ལམ་དེ་སྐད་གྲགས་ག་རེ་མི་དགོས་ག་རེ་ཆགས་ཡོད་པ་ཡིན་ན། གོམ་པ་དང་པོ་བཙུགས་ས་དེ་བོད་པའི་སྤྱི་ཚོགས་དང་བོད་པའི་མི་རིགས་དང་བོད་པའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་བྱས་ནས་ཁྱོད་རང་རྐང་པ་བཙུགས་ཐུབ་པ་དང་སྐད་གྲགས་ཆགས་ཡོད་པ་ཡིན་དུས། ཁྱོད་རང་གི་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་བོད་པའི་རྩ་དོན་དང་འབྲེལ་བའི་གི་ཐོག་ལ་འགན་ཅིག་ཡོད་རེད། ལྷག་པར་དུ་ད་ལྟ་ཡིན་ན་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དེ་འདྲའི་གི་བློས་གཏོང་ཚད་མཐོན་པོ་ཅིག་བྱས་ཡོད་དུས། ཁྱོད་རང་གི་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་བའི་གི་མ་མཐའ་ཡང་པར་དང་བརྙན་རེ་གཉིས་གནས་ཚུལ་རེ་གཉིས་སྤེལ་དགོས་ཡ་གི་འགན་ཡོད་རེད། དེ་ཡོད་དུས་ངས་བོད་པའི་གི་མི་མང་ལ་ག་རེ་ཞུ་གི་ཡོད་ལབ་ན། ཁྱེད་རང་ཚོ་གི་རྗེས་འབྲང་བྱེད་ས་གི་བོད་པའི་སྤྱི་ཚོགས་དྲ་ལམ་པ་སྐད་གྲགས་ཆེན་པོ། རྗེས་འབྲང་པ་ཁྲི་ཁ་ཤས་ཡོད་མཁན་དེ་ཚོ་ལ། ཁྱེད་རང་ཚོ་ཡང་བསྐྱར་ཅིག་ལྟ་རོགས་གྱིས། ཁོང་ཚོ་གིས་ད་ལྟ་བར་དུ་དཔའ་བོ་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་བདུན་ཕྲག་གསུམ་དང་ཉི་མ་གཅིག་འགྲོ་གི་ཡོད་རེད། དེ་རིང་དེའི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་སྐད་གྲགས་ཆེན་པོ་རྗེས་འབྲང་པ་ཁྲི་ཁ་ཤས་ཡོད་མཁན་སྟོང་ཚོ་ཁ་ཤས་ཡོད་མཁན་དེ་ཚོ་གིས་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་བའི་གི་གནས་ཚུལ་ག་ཚད་སྤེལ་བཞག་གནས་ཚུལ་གཅིག་གཉིས་སྤེལ་འདུག་མི་འདུག་དེ་ལྟ་བྱས་ནས། གལ་སྲིད་ཁོང་ཚོ་གིས་དཔའ་བོ་བློ་དགའ་རང་བཙན་ལགས་དང་འབྲེལ་བའི་གི་གནས་ཚུལ་རྐང་གཅིག་སྤེལ་མི་འདུག་ན། ཕོ་ལོ་ཝར་དེ་ནི་ང་ཚོ་གིས་ཨན་ཕོ་ལོ་ཝར་བྱེད་དགོས་ཀྱི་འདུག་རྗེས་འབྲང་ནས་མར་ཕྱིར་འཐེན་བྱེད་བྱས་ནས་ཁོ་ལ་བོའི་ཀོཊ་བྱེད་དགོས་ཀྱི་འདུག་འདི་ང་ཚོ་གི་རྩ་དོན་ལ་འཛིན་མཚམས་གཅིག་དང་། སྤྱི་ཚོགས་དྲ་ལམ་དེ་ཚོ་ལ་ང་ཚོ་གིས་གནོན་ཤུགས་སྤྲད་སྟངས་གཅིག་དང་ཆ་རྐྱེན་སྤྲོད་སྟངས་གཅིག་རེད། འདི་ངེས་པར་དུ་དགོས་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་དྲ་ལམ་ལབ་ཡ་དེ་ཧ་ལས་པའི་ནུས་པ་ཆེན་པོ་ཁྱབ་ཆེན་པོ་རེད། འདི་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བེད་སྤྱོད་གཏོང་དགོས་ཡ་དེ་གལ་ཆེན་པོ་དཔེ་རེད། ངས་ཁ་རྩང་ཞུས་ཡིན། ང་ཚོ་རང་དབང་ལུང་པ་ལ་ཡོད་པའི་ཆ་ནས་སྤྱི་ཚོགས་དྲ་ལམ་ཡོད་མཁན་དེ་ཚོ་གིས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་པར་གཅིག་བེད་སྤྱོད་གཏོང་མ་ཐུབ་པ་ཡིན་ན། བཀོད་མ་ཐུབ་པ་ཡིན་ན་བློ་ཕམ་པོ་རེད་ཟེར་ཞུ་བ་ཡིན། ངས་དེ་འགྱུར་བ་གང་མེད། ཡིན་ན་ལས་ད་རིགས་གཅིག་ལ་དངོས་གནས་ཀྱི་བཀོད་མི་ཐུབ་ཡག་གི་བོད་ཕྱི་ལོགས་ནང་ལོགས་བར་གྱི་ཧ་ལས་པའི་གི་དཀའ་ངལ་ཆེན་པོ་ཡོད་པ་ཡིན་ན། དེ་ངས་རིགས་གཅིག་ལ་དེ་འདྲའི་དཀའ་ངལ་ཡོད་པ་ང་རང་གིས་ཚོར་གི་ཡོད། དམིགས་བསལ་གྱི་དཀའ་ངལ་ཡོད་མཁན། ཡིན་ན་དེ་ཚོའི་གྲས་རིགས་གཅིག་མཆོད་འབུལ་སྨོན་ལམ་དང་ལས་འགུལ་དེ་འདྲ་ལ་ག་ཚོད་ཐུབ་ཐུབ་མཉམ་ཞུགས་བྱས་བསྡད་པ་ང་རང་གིས་མཐོང་གི་ཡོད། དེ་ཚོའི་གྲས་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དྲ་ལམ་པ་རྗེས་འབྲང་མང་པོ་ཡོད་མཁན་དེ་འདྲ་ཡང་གང་མ་རེད། ངས་དེ་ཚོ་ལ་གང་ཡང་ཞུ་ཡ་མེད། ངས་དེ་རིང་ཞུ་ཡ་གཙོ་བོ་དེ་སྤྱི་ཚོགས་དྲ་ལམ་ལ་རྗེས་འབྲང་པ་ཁྲི་ཚོ་སྟོང་ཚོ་ཡོད་མཁན་དེ་ཚོ་ལ་ཞུ་གི་ཡོད། རྗེས་འབྲང་པ་ཁྲི་ཚོ་སྟོང་ཚོ་ཡོད་མཁན་ཁ་ཤས་ཀྱིས་བོད་པའི་གནས་ཚུལ་ཁྱོན་ནས་བཀོད་ཡོད་མ་རེད། ད་ལྟ་བར་དུ་དཔའ་བོ་བློ་དགའ་ལགས་དང་འབྲེལ་བའི་གནས་ཚུལ་ཁྱོན་ནས་བཀོད་ཡོད་མ་རེད། བཀོད་པ་ཡིན་ན་ལས་བདུན་ཕྲག་གསུམ་གྱི་ནང་ལོགས་ལ་ད་གནས་ཚུལ་གཅིག་མ་གཏོགས་མ་བཀོད་བསྡད་མཁན་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་གི་རྗེས་འབྲང་དགོས་ས་རེད་དམ་མ་རེད། མུ་མཐུད་ནས་དེ་ཚོ་ལ་རྒྱབ་སྐྱོར་དགོས་ས་རེད་དམ་མ་རེད་དེ་ང་ཚོ་གི་ཡག་པོ་བྱས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རིགས་གཅིག་གིས་ལབ་གི་རེད། ཨོ་ང་ཆབ་སྲིད་ལ་ལག་པ་འཆང་གི་མེད། ང་སྤྱི་ཚོགས་ཞབས་ཞུ་མ་གཏོགས་བྱེད་ཀྱི་མེད་ལབ་མཁན་དེ་འདྲ་ཡོད་རེད། དེ་ལབ་ན་ལབ་དག་གི་མ་རེད། གང་ལྟར་བོད་པ་རེད་ང་ཚོ། ང་ཚོ་གི་རྩ་དོན་འཐབ་རྩོད་ནང་ལོགས་ལས་ཀ་བྱེད་བསྡད་ཡ་དེ་ལ་ཆབ་སྲིད་ལ་དགའ་དྲགས་ལས་འགུལ་ལ་དགའ་དྲགས་ནི་མ་རེད་ད། དེ་སོ་སོའི་དབྱིངས་མ་རེད་ད། དེ་སོ་སོའི་ན་ཚ་ཅིག་དང་འགན་ཅིག་རེད། ན་ཚ་དེ་ང་ཚོ་རྒྱལ་ཁབ་མེད་པའི་གི་ན་ཚ་དེ་ཚང་མ་ལ་དགོས་ཀྱི་རེད་མ་གཏོགས་ང་ཆབ་སྲིད་ལ་དབྱིངས་མེད་ལབ་ཡ་གི་ཐོབ་ཐང་དེ་ཡོད་མ་རེད་དེ། དེ་གསལ་པོ་བྱས་ནས་ཞུ་གི་ཡོད་ངས། དེ་འདྲ་ཡིན་དུས་ཙམ་པ་ལ། བོད་པའི་སྤྱི་ཚོགས་དྲ་ལམ་པ་གཅིག་ཁྲི་ཚོ་སྟོང་ཚོ་རྗེས་འབྲང་ཡོད་མཁན་དེ་ཚོ་ལ་ང་ཚོ་གི་ཡང་བསྐྱར་བསྐྱར་ཞིབ་དགོས་ཡ་གི་དུས་ཚོད་ལ་སླེབས་བཞག་ཁོང་ཚོ་ལ་ཆ་རྐྱེན་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བཞག་ཁོ་རང་ཚོ་ཡིན་པ་ཡིན་ན་ལས་ད་ལྟ་ཁྱེད་རང་ཚོ་གི་རྗེས་འབྲང་པ་རྒྱ་གར་ཡོད་པ་ཡིན་ན་འདྲ། ཕྱི་རྒྱལ་མི་རིགས་ཡོད་པ་ཡིན་ན་འདྲ། རྒྱ་མི་ཡོད་པ་ཡིན་ན་འདྲ། གང་ལྟར་ཁྱེད་ཚོ་རྐང་པ་དང་པོ་བཙུགས་ས་དེ་བོད་པའི་སྤྱི་ཚོགས་དང་བོད་པའི་མི་རིགས་ཀྱི་གྲངས་ཀ་གཅིག་ནས་ཡར་བསགས་བྱས་ནས་ཁྱེད་རང་ཚོ་ལ་རྗེས་འབྲང་པ་ཁྲི་ཚོ་སྟོང་ཚོ་དེ་ཆགས་ཡོད་རེད། དེ་ཁྱེད་རང་ཚོ་གི་གསར་འགྱུར་བརྒྱུད་ལམ་དེ་གའི་སྤྱི་ཚོགས་དྲ་ལམ་དེ་གའི་ལོ་རྒྱུས་ཀྱི་འགོ་ཚུགས་ས་རེད། དེ་བརྗེད་རུང་གི་མ་རེད། དེ་གནད་དོན་འདྲ་བོ་དེ་གཅིག་རེད། དེ་ནས་རིགས་གཅིག་གིས་སྔོན་མ་ང་ལ་ཡང་དེ་འདྲའི་ང་རང་གི་བློ་ཉེ་བོ་དེ་འདྲ་གིས་ལབ་མྱོང་། ཁྱེད་ཚོ་གི་གཅིག་ལས་འགུལ་གྱི་སྤེལ་ཚད་ཚང་མ་ངོ་དེབ་སྒང་ལ་སྤེལ་དགོས་ཡ་ག་རེ་ཡོད་རེད་ལབ་ཡ་དེ་འདྲ། ད་དེ་ཚོ་གི་བཤད་ཡ་དེ་མི་ཡི་མདུན་ལ་ལབ་གི་ཡོད་དུས་ལྷག་བསམ་རྣམ་དག་གིས་བཤད་གི་ཡོད་རེད་དེ། ཡིན་ན་སྤྱི་ཚོགས་དྲ་ལམ་གི་ནུས་པ་ག་ཚད་ཡོད་དེ་ད་ཁ་སང་དེ་རིང་ང་ཚོ་མཐོང་བསྡད་ཡ་འདི་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་བྱེད་ས་དེ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་མདུན་ནས་བྱས་པ་རེད་དེ། འཛམ་བུ་གླིང་ཁྱོན་ཡོངས་ལ་འགུལ་སྐྱོད་གཏོང་ཡོད་རེད་དེ། འགུལ་སྐྱོད་གཏོང་ཡ་དེ་སྤྱི་ཚོགས་དྲ་ལམ་གྱི་ཁྱབ་སྤེལ་གྱི་ནུས་པ་ལ་བརྟེན་བྱས་ནས་བྱུང་བ་རེད་བ། དེ་བྱེད་དུས་སྤྱི་ཚོགས་དྲ་ལམ་ལབ་ཡ་དེ་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ནང་ལོགས་ལ་བེད་སྤྱོད་གཏོང་བ་ཡིན་ན་ཧ་ལས་པའི་གི་ནུས་པ་ཆེན་པོ་རེད། དེང་སང་གི་ཚོང་གི་ལས་ཀ་ཡིན་ན་འདྲ། ཤེས་ཡོན་ཁྱབ་སྤེལ་གྱི་ལས་ཀ་ཡིན་ན་འདྲ། ཚང་མ་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ནས་བྱེད་ཀྱི་ཡོད་དུས། ང་ཚོ་གི་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དང་འབྲེལ་བའི་གནས་ཚུལ་འདི་ཚོ་འགོད་སྤེལ་བྱེད་ཡག་གི་ཐོག་ལ་ག་ཚོད་ཐུབ་ཐུབ་ཀྱི་ད་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། འདི་གལ་ཆེན་པོ་ཡིན་པ་དེ་ད་རྒྱ་ནག་གིས་ཧ་གསལ་པོ་ཞེ་པོ་གོ་བྱས་ནས། ད་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་དྲ་ལམ་སྒང་ལ་བོད་པའི་ལོ་རྒྱུས་ལ་འཁྱོག་བརྗོད། དེ་ནས་བོད་པའི་མི་རིགས་དང་སྤྱི་ཚོགས་ལ་དམའ་འབེབས། དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨོད། ད་སྤྱི་ཚོགས་དྲ་ལམ་སྒང་ལ་རྒྱུན་ལྡན་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་རླབས་ཆེན་པོ་དེ་གི་ནུས་པ་ལ་བརྟེན་ནས་རྒྱལ་སྤྱིའི་ཐོག་ལ་འགུལ་སྐྱོད་ཆེན་པོ་ཞེ་པོ་བརྒྱབ་ཡོང་དུས། ད་ཁ་སང་དེ་རིང་སྤྱི་ཚོགས་དྲ་ལམ་སྒང་ལ་རྒྱ་ནག་གི་འཇམ་པོ་དང་དྲང་པོ་དེ་ག་ཚོད་མང་རུ་ཕྱིན་བཞག་ང་ཚོ་མི་སྒེར་གྱི་ངོ་དེབ་ཀྱི་སྒང་ལ་གནས་ཚུལ་སྤེལ་རྒྱུ་དེ་ཚོ་གི་ད་རྗེས་དེད་བྱས་ནས། ད་ཉི་མ་རེ་རེ་ལ་འཇམ་པོ་ག་ཚོད་ཀྱིས་ང་ཚོ་མི་སྒེར་གྱི་ངོ་དེབ་ཀྱི་འོག་ལ་མཆན་སྡུག་ཅག་བྲིས་ཡ། བོད་པ་ལ་དམའ་འབེབས་བྱེད་ཡ་འདུག་དེ་ཚོ་ཚང་མ་ང་ཚོ་གི་འཐབ་རྩོད་ཀྱི་ནུས་པ་རེད། སྤྱི་ཚོགས་དྲ་ལམ་གྱི་ནུས་པ་རེད། དེ་བྱེད་དུས་དེ་ང་ཚོ་གི་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་འདུག་འོ་དེ་གཅིག་ཞུ་ཡ་ཡིན། དེ་ནས་མཐའ་མ་ཞུ་ཡ་དེ། ད་ས་གནས་ཆེ་ཁག་རིགས་གཅིག་དཔེར་ན་ཆ་བཞག་ན་སུད་སི་དང་། ཕྱི་རྒྱལ་གྱི་ཆ་བཞག་པ་ཡིན་ན་ད་ས་གནས་ཆེ་ཁག་སུད་སི། དེ་ནས་རྒྱ་གར་ནང་ལོགས་ཀྱི་ད་གཞིས་ཆགས་ཆེ་ཁག་མོན་གྷོ་རེ་ལ་སོགས་པ་ལ་ད་ལྟ་བར་དུ་གཅིག་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དང་འབྲེལ་བའི་གི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་མཐོང་ཡ་མི་འདུག་ལབ་བྱས་ནས། ད་སྤྱི་ཚོགས་དྲ་ལམ་སྒང་ལ་གནས་ཚུལ་དེ་ཁ་སང་དེ་རིང་སྤེལ་བསྡད་ཀྱི་འདུག་ད་དངོས་གནས་ཀྱི་དེ་འདྲ་ཡིན་པ་ཡིན་ན་ཧ་ལས་པའི་གི་བློ་ཕམ་པོ་རེད། སུད་སི་འདྲ་བོ་ཆ་བཞག་པ་ཡིན་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟེ་གནས་གཅིག་སུད་སི་ཇི་ནི་ཝ་ལ་ཡོད་རེད། དེ་བྱེད་དུས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་གནང་ས་དེ། ངོ་རྒོལ་སྐད་འབོད་བྱེད་ས་གི་ས་ཚིགས་དེ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ཆགས་བསྡད་དུས་ཡོད་དུས། དངོས་གནས་བྱས་པ་ཡིན་ན་སུད་སི་གི་གྲོང་ཁྱེར་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ནིའུ་ཡོག་གཉིས་པ་གི་ལས་འགུལ་ཅིག་སྤེལ་ཐུབ་དགོས་ཡ་གི་ད་དེ་འདྲ་གི་གནད་འགག་ཆགས་བསྡད་ཡོད་རེད་དེ། ད་ལྟ་བར་དུ་གོ་ཡ་རིག་ཡ་མཐོང་ཡ་མེད་པ་དེ་ཧ་ལས་པའི་གི་བློ་ཕམ་པོ་དང་། སུད་སི་ལ་བསྡད་མཁན་བོད་པ་ཚང་མ་གི་ངོ་ཚ། ཚོགས་པ་སྐྱིད་སྡུག་ཚང་མ་གི་ངོ་ཚ་ཆགས་བསྡད་ཡོད་རེད་དྲན་འདུག་ད་དེ་འདྲ་གི་ལས་འགུལ་ཅིག་མེད་པ་དེ་ག་རེ་བྱས་ནས་ཆགས་པ་རེད། དེ་ཚོགས་པ་སྒྲིག་འཛུགས་གཅིག་གཉིས་ཀྱི་ནོར་འཁྲུལ་ཙམ་མ་ཡིན་པ། སུད་སི་ལ་བསྡད་མཁན་མི་མང་ཚང་མ་གི་འགན་མ་འཁྱེར་བ། གནོན་ཤུགས་མ་སྤྲད་པ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས། ད་དངོས་གནས་ཀྱི་ས་གནས་དེ་ཚོ་ལ་མགྱོགས་པོ་ལས་འགུལ་འགོ་ཚུགས་ཐུབ་ཡ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་མོན་གྷོ་དེ་འདྲ་བོ་ཆ་བཞག་པ་ཡིན་ན། དགོན་སྡེ་གྲྭ་ཚང་གཞིས་ཆགས་ཆེ་ཧ་ཡོད་ས་གི་ས་ཆ། མི་འབོར་ཆེན་པོ་ཡོད་ས་གི་གཞིས་ཆགས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ལ་དངོས་གནས་ལས་འགུལ་ད་དུང་ཡང་ངོ་རྒོལ་གྱི་ལས་འགུལ་མེད་པ་ཡིན་ན་བློ་ཕམ་པོ་གི་གནས་ཚུལ་རེད། དེ་དང་དེ་ལ་སོགས་པ་ད་གང་ལྟར་བོད་པ་འདུས་སྡོད་ཀྱི་ས་ཆ་ག་བ་ཡིན་ན་ལས། ད་ལྟའི་སྐབས་ལ་ང་ཚོ་ད་ཡར་ལངས་བྱས་ནས་ལས་འགུལ་སྤེལ་དགོས་པ་དེ་བོད་པ་གི་འགན་ཆགས་བསྡད་ཀྱི་ཡོད་རེད། གླིང་གེ་སར་གྱི་སྒྲུང་གི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔའ་ཆེན་པོའི་རྒྱབ་ལ་དཔུང་གཅིག་དགོས། དཔུང་མེད་ན་དཔའ་བོ་ཁེར་རྒྱུག་ཡིན་ལབ་ཡ་ཅིག་ཡོད་རེད། དེ་ནང་བཞིན་ད་ང་ཚོ་གི་རླབས་ཆེན་གྱི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འདི་འདྲའི་གི་བློས་གཏོང་ཆེན་པོ་ཅིག་གནང་བཞག་པ་དེ། དེའི་རྒྱབ་ལ་ང་ཚོ་ལངས་མ་ཐུབ་པ་ཡིན་ན། ཨ་ནི་ཁོང་དཔའ་བོ་ཁེར་རྒྱུག་ནང་བཞིན་ཁོང་གི་བློས་གཏོང་དེ། དེ་ནི་ང་ཚོ་ཕངས་སེམས་སྐྱེ་དགོས་པ་གི་གནས་ཚུལ་ཅིག་མ་གཏོགས་ཡོང་གི་མ་རེད། འདི་གྲུབ་འབྲས་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་ན། བོད་པ་བསྡད་ས་གི་ས་གནས་རེ་རེ་དང་བོད་པ་མི་སྒེར་རེ་རེ་གིས་ང་ཚོ་འགན་འཁྱེར་བྱས་ནས། ད་འདི་གྲུབ་འབྲས་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གི་ཞལ་ཆེམས་ཀྱི་ནང་ལོགས་ལ་ཡང་བོད་པ་ཚང་མ་བོད་རང་བཙན་སླར་གསོ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་འགུལ་སྤེལ་རོགས་གྱིས་ལབ་བྱས་ནས་ལག་པ་ཐལ་མོ་སྦྱར་གྱི་ཡོད་རེད། དེ་ང་ཚོ་གིས་མ་བརྗེད་པའི་ཐོག་ནས་ད་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ། ཆ་ཤས་ལེན་དགོས་ཡ་གལ་ཆེན་པོ་རེད། དེ་ནས་མཐའ་མ་དེ་ངས་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་དངོས་གནས་ཀྱི་བོད་སྤྱི་ལ་ཤ་ཚ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལ་བོད་པ་གཅིག་གི་བརྩེ་བ། གྲོགས་པོ་གཅིག་གི་བརྩེ་བ་ག་རེ་ཡོད་པ་ཡིན་ན་ལས། དངོས་གནས་ཀྱི་བློ་དགའ་ལ་བརྩི་གི་ཡོད་པ་ཡིན་ན། ད་ནམ་རྒྱུན་གྱི་ཤོག་ཁག་དཔུང་སྒྲིག་གི་ཕྱོགས་རིས་འཐེན་འཁྱེར་ཕར་བཞག་མི་སྒེར་གྱི་ཨེ་རོ་གན་ལབ་གི་འདུག་མི་སྒེར་གྱི་ང་རྒྱལ་དེ་ཕར་བཞག་བྱས་ནས། ལས་འགུལ་འདི་ག་འདྲ་གི་ཚད་མཐོ་རུ་གཏོང་ཐུབ་ཀྱི་འདུག་ཚགས་ཚུད་རུ་གཏོང་ཐུབ་ཀྱི་འདུག་དེ་བསམ་བློ་ལ་བཞག་ནས་ད་ལག་གདང་སྦྲེལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དུང་ཡང་དེ་འདྲའི་མ་བརྗེད་པ་བྱེད་བྱས་ནས་གཅིག་གིས་གཅིག་ལ་གཅིག་གོ་ས་དང་རྐུབ་བཀྱག་དང་པ་ཝར་འདྲ་བོ་ཅིག་ཟིན་བྱས་ནས། ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཡ་ཐག་རིང་པོ་བསྡད་བཞག་ཡ་དང་། དེ་ནས་ཤོག་ཁག་དཔུང་སྒྲིག་གི་བསམ་བློ་དང་སྐད་ཆ་དང་། ཨ་ནི་དེའི་སྤྱོད་ལམ་འདྲ་བོ་དེ་རང་འཇགས་བསྟན་བསྡད་པ་ཡིན་ན། ད་བློ་དགའ་ལ་བརྩི་བོ་ཡོད། བློ་དགའ་རླབས་ཆེན་རེད། དཔའ་བོ་རེད་ལབ་ཡ་དེ་ཚོ་སྐྱག་རྫུན་ཆགས་འགྲོ་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་བརྩེ་བ། བོད་ལ་བརྩེ་བ། བོད་པ་ཅིག་ཡིན་བསམ་པའི་སྤོབས་པ་དང་འདུ་ཤེས་ཡོད་ན། ད་མི་སྒེར་གྱི་ང་རྒྱལ་བྱེད་རོགས། ང་རྒྱལ་ཨེ་རོ་གན་དེ་ཕར་བཞག་བྱས་ནས། ད་ ད་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནི་སུའི་བསམ་ཚུལ་ཡག་པོ་སྤུངས་ཀྱི་འདུག་སུས་འགོ་ཁྲིད་ཀྱི་འདུག་ན་དེ་ལ་གོ་སྐབས་སྤྲད་དགོས་ཡ་དང་། ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་ད་ཁ་ཡོད་ལག་ཡོད་ཀྱི་རྡོག་རྩ་གཅིག་སྒྲིལ་དང་དཔའ་བོ་བློ་དགའ་ལགས་ལ་བརྩི་བཀུར་བྱེད་སྟངས་དེ་རེད། དེ་མ་བརྗེད་པ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་ཞུ་དགོས། བཀའ་དྲིན་ཆེ།